གཅིག་གྱུར་གྱི་བདེ་སྡུག་ཅིག་ཆགས་འདུག་ག། ས་དེ་འདྲ་ཡིན་དུས་འདི་ང་ཚོ་ཚང་མ་ད་དཔེ་གལ་ཆེན་པོ་རེད་ཤག། ཙང་ད་དེ་གི་དེ་གི་འདུག་ཕར་བསམ་བློ་བཏང་ཡོང་དུས་གཙོ་བོ་གཙོ་བོ་ཨེ་ནི་སེམས་མ་དུལ་བའི་ཆ་ནས་ཡོང་གི་ཡོད་རེད་པ། ད་སེམས་མ་དུལ་ཡ་ཟེར་མཁན་འདི་གང་ལྟར་ཨེ་ནི་ང་རང་ཚོའི་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ཟེར་ཡོད་རེད་པ། ད་འདི་ཨེ་ནི་ཁོ་སྣང་ཆུང་བྱས། དོ་སྣང་གང་ཡང་མེད་པ་ཅིག་བསྡད་བསྡད་དུས་ཨེ་ནི་ཆགས་སྡང་གི་བློ་དེ་སྐྱེ་བསྡད་མཁན་ཅིག། རང་ཕྱོགས་ལ་ཆགས། གཞན་ཕྱོགས་ལ་སྡང་། ཨེ་ནི་དེ་དང་འབྲེལ་ནས་ཨེ་ནི་བརྣབ་སེམས་གནོད་སེམས། ཨེ་ནི་ཁོང་ཁྲོ་ང་རྒྱལ། དེ་དག་དང་འབྲེལ་ནས་འཇིགས་སྣང་། དེ་ཡི་དེ་སེམས་དཀྲུག་མཁན་དེ་དེ་ཡི་དེ་དཀྲུག་འདུག་ག། ང་རང་ཆ་བཞག་ན་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་ད་ག་ཅིག་ཨེ་ནི་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་པའི་ཨེ་ནི་ཆོས་རྣམས་བརྟེན་ནས་བཏགས་པ་རེད། དངོས་པོ་གཅིག་ཁེར་རྐྱང་གཅིག་གིས་ཕན་གནོད་འདྲེན་མཁན་ཁེར་རྐྱང་གཅིག་མ་རེད། ཚང་མ་ལོ་གཅིག་གཅིག་གིས་རྟེན་འབྱུང་ལྟོས་གྲུབ་རེད་ཟེར་དེ་གིས་ཞེ་པོ་ཅིག་ཕན་གྱི་འདུག། ང་དེ་ཞོགས་ཀས་གཉིད་སད་པ་དང་དེ་བསམ་བློ་བཏང་བསྡད་ཀྱི་ཡོད། དེ་དང་ཆབས་ཅིག་ཤེས་རབ་ཀྱི་ཆ་ནས་གཞན་ཕན་གྱི་བློ་དེ་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་ད་དེ་གཉིས་པོ་དེ་ང་ཚོའི་བདེ་སྐྱིད་ཀྱི་རྩ་བ་རེད་ཤག། རེད་ད། རང་གཅེས་འཛིན་གྱིས་ཨེ་ནི་སྡུག་བསྔལ་འདྲེན་ཡག་ཅིག། གཞན་གཅེས་འཛིན་གྱིས་བདེ་བ་འདྲེན་བསྡད་ཡག་ཅིག་ཟེར་དེ་འདྲ་ཡིན་དུས། སྤྱོད་འཇུག་ནས་གསུང་ཡག་འདི་རེད། ཨེ་ནི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བྱས་ད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་མཐོང་ཆོས་ཁོ་ར་ཇི་ཙམ་གྱིས་པའི་རང་གཅེས་འཛིན་གྱི་གཞན་དབང་ལ་བཏང་པ་ཡིན་ན་མ་སྐྱིད་པ་ཡོང་བསྡད་ཡ། ཇི་ཙམ་གྱིས་གཞན་གཅེས་འཛིན་གྱི་བློ་ཡོད་ན་བདེ་སྐྱིད་ཡོང་ཡ་ཅིག་གི་དེ་དངོས་ཡོད་གནས་ཚུལ་རེད་བ། ད་དེ་འདྲ་གི་ཆགས་སྡང་གི་བློ་དེ་སྐད་ཆ་བཤད་ཡོང་དུས་ཨེ་ནི། ད་དེང་སང་ད་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ངས་དེ་ཞེ་དྲག་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག། ང་ཚོ་ད་ཆགས་སྡང་གི་བློ་དེ་ཚོ་བྲལ་ཏེ་སྣང་ཚུལ་གཞིར་བཞག་ནས་ཆགས་སྡང་ལས་སྐྱེ་ཡོང་གི་འདུག་ག། སྣང་ཚུལ་ཙམ་ལ་ཆ་མ་བཞག་པ་བྱས། ཁོ་ར་གནས་ཚུལ་ཕར་ཏོག་ཙམ་ཅིག་སྟོམ་རིང་བཏང་ནས་བསམ་བློ་བཏང་པ་ཡིན་ན། ཨེ་ནི་ཆགས་སྡང་གིས་མཚོན་པའི་ཉོན་མོངས་སྐྱེ་ཡ་དེ་ཁོ་ཤུགས་ཁོ་རྒྱབ་རྟེན་ཞིག་ཡོད་མ་རེད། དཔེར་ན་ཀོན་ཊམ་ཕི་སིག་སི་གི་སྣང་ཚུལ་ཁོ་སོང་དངོས་པོ་ཆ་ཅན་གྱི་དངོས་པོ་དེ་དང་དེ་ཁོ་འདུག་སེ་ཡོད་བསྡད་པ་ཅིག་གིས། དེ་ཕར་རྩད་གཅོད་བྱས་ཡོང་དུས་གནས་ཚུལ་ཕར་བསམ་བློ་བཏང་ན་ཁོ་ཆ་ཤས་དུ་མ་འདུས་པའི་སྟེང་ནས་ཡོང་བ་མ་གཏོགས་ཁོ་ཆ་ཅན་གྱི་དངོས་པོ་རང་མཚན་པ་ཅིག་མེད་བསྡད་པ་ཅིག་གིས་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་ཡོང་གི་འདུག་ག། ཀོན་ཊམ་ཕི་སིག་སི་གི་ད་མཐའ་མར་འདི་ག་ད་ཨེ་ནི་ཐ་སྙད་འདོགས་མཁན་དེ་ཡོད་ན་དངོས་པོ་དེ་དང་དེ་ཡོད་པ། ཐ་སྙད་འདོགས་མཁན་དེ་མེད་ན་དེ་མེད་པ་ཅིག་གང་ལ་ཅིག་བཤད་ཡོང་གི་འདུག་ག། ད་དེ་སངས་རྒྱས་པའི་ལྟ་གྲུབ་ནང་ལ་ད་གསལ་པོ་བཞག་ཡོད་རེད། དེ་དང་དེ་འདྲ་ཡིན་དུས་ད་གང་ལྟར་ཀོན་ཊམ་བཤད་ཡོང་དུས་ཙ་ནས་ཀོན་ཊམ་ཕི་སིག་སི་བཤད་ཡོང་དུས་ཙ་ནས་ཁོ་སྣང་ཚུལ་ཙམ་ལ་ཆ་མ་བཞག་པ་བྱས། ཁོ་གནས་ཚུལ་ཡིན་ལུགས་དེ་ག་རེ་འདུག་བཏང་རྩད་གཅོད་བྱེད་ཡ་ཅིག། དེ་ཨ་ནི་ལག་ལེན་གྱི་ཐོག་ལ་ཡང་ཁོ་ཕན་ཐོགས་ག་ཡོད་ཟེར་ལབ་པ་ཡིན་ན། ཆགས་སྡང་གི་བློ་དེ་ཡིས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་སྐྱེ་ཡོང་གི་འདུག་བ། དེ་ཀླུ་སྒྲུབ་ཀྱིས་གསལ་པོ་ཞེ་པོ་གསུངས་ཤག། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་བྱས་ནས་འོ་ད་གསུངས་བཞག་དེ། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཨ་ནི་ཆགས་སྡང་སྐྱེ་གི་ཡོད་རེད། ད་དེ་ཚན་རིག་པ་ཚོས་ད་ག་རང་བཤད་ཡོང་གི་འདུག་བ། ཚན་རིག་པ་དོ་སྣང་ཆེན་པོ་བྱེད་མཁན་དེ་ཚོའི་གྲས་ཀྱིས་དེ་བཤད་ཡོང་གི། ཨ་ནི་ཀོན་ཊམ་ཕི་སིག་སི་ཐོག་ནས་དེ་སླེབས་ཡོང་གི་ཡོད་རེད། ཆགས་སྡང་ཉོན་མོངས་དེ་ཡིས་དེ་སྣང་ཚུལ་གྱི་ཐོག་ནས་ཡོང་བསྡད་ཅིག། གནས་ཚུལ་འདུག་སེ་བསམ་བློ་བཏང་བ་ཡིན་ན་ཨ་ནི་ཆགས་སྡང་སྐྱེ་ཡག་གི་ཅིག་འཛིན་པ་ཨ་འཐས་དེ་ཡང་སྐྱེ་ས་མེད་བསྡད་པ་ཞིག་གཞི་མེད་བསྡད་པ་ཞིག་དེ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཨ་ནི་ང་རང་ཚོ་ད་སེམས་ཁམས་རིག་པ་དང་འབྲེལ་ནས་ཅིག་སེམས་མ་དུལ་བ་བྱེད་མཁན་དེ་ཆགས་སྡང་ཡོང་གི་ཆགས་སྡང་གིས་བྱེད་ཀྱི་ཡོད་རེད། ཆགས་སྡང་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བྱེད་ཀྱི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་ ཁོ་གཞི་རྩ་མེད་བསྡད་མཁན་ཅིག་གི་ཐོག་ནས་ད་རྣམ་རྟོག་ཚུལ་མིན་ཨེ་ནི་གཞི་རྩ་མེད་བསྡད་པ་ཅིག་ཐོག་ནས་ཁོ་གང་ལྟར་ཅིག་ལེགས་དང་ཉེས་ཟེར་ཅིག་གི་པའི་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་ལ་ཆ་བཞག་ནས། ཁོ་ཚོ་ཁོ་ཊམ་ཕི་སི་སི་ཐོག་ནས་བཤད་པ་ཡིན་ན་ཁོ་དོན་གྱི་ངོས་ནས་མེད་བསྡད་པ་ཅིག་གི་ད་སེམས་ཀྱི་རྣམ་རྟོག་གི་དབང་གིས་འདུག་སེ་ཡོང་བསྡད་པ་མ་གཏོགས་མེད་བསྡད་པ་ཞིག་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་དོན་སྙིང་པོ་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་ང་ཚོ་སྡུག་བསྔལ་ཉུང་རུ་གཏོང་ཡ་དེ་ཨེ་ནི་ཕྱིའི་དངོས་པོ་རྐྱང་རྐྱང་ལ་ཕར་རེ་བ་བརྒྱབ་ནས་མ་བསྡད་པ་བྱས། ནང་བསམ་བློའི་འགྲོ་སྟངས་དེ་ཏོག་ཙམ་དོ་སྣང་ཤུགས་ཆེ་ཙམ་བྱས་ཅིག་བྱུང་ཐུབ་ན་བསམ་ང་ཅིག་དྲན་གྱི་ཡོད་རེད། བྱས་ཙང་ད་དེ་རིང་འདི་དེ་སྐར་མ་ག་ཚོད་ཕྱིན་སོང་། སྐར་མ་ག་ཚོད་ཕྱིན་སོང་། སྐར་མ་40ལྷག་ཙམ་ཕྱིན་སོང་། སྐར་མ་40ལྷག་ཙམ་ཕྱིན་སོང་། ཨ་ལས་ཧོ། ད། Now today, among the audience, you see, may have some more interest if I use my broken English. So, since I become refugee in this country, one way, very unfortunate, but one way, I have much more opportunity meeting with many religious leader, different religious leader, and then science. So very, very useful, very helpful. I always feel if I still remain in Potala, and then more orthodox. Because you see, come here and meet many people and discuss, exchange. So my brain, basic, my brain quite sharp. And then, you see, with this sort of help, you see, discussion, the intellectual and scientist and the philosopher, so then, I already mentioned in Tibetan my four commitment. Number one commitment, I am just a human being, one of the 7 billion human being. We are social animal. Me, individual future depend on the community. So now today's reality, the whole 7 billion human being, their future interdependent. So therefore, now some scientists also say, we are a social animal. Therefore, you see, we have to take serious concern about the rest of the community. So some scientists say the more sort of sense of concern of the community is more realistic because we are social animal. The reality, social animal, in spite that, just to think of oneself is, also not the proper way. Therefore, we should think more about humanity. Then, my second commitment, I am Buddhist. The religious harmony, very important. All major religious tradition, In spite of different philosophy, different history, but all carry same message, message of love. With that, forgiveness, tolerance, contentment, self-discipline, all major institutions carry these teaching. So if we properly follow different religious tradition, then we all carry the same practice. So one example, India is the example. The over almost 3,000 years, different religious tradition lived together. Occasionally some problem, but basically lived together. And then later, this country, Zoroastrian, then Christianity, Judaism, and Islam, all this come here, live together. Occasionally, some problem. That's understandable. So, you see, it is possible to develop genuine harmony among the different religious tradition. That's my number two commitment. Till my death, I committed. Wherever I go, you see, I always, you see, pay respect, church, or mandir, Hindu, or Sikh, and then all different institutions, then Jain temple. Whenever I have opportunity, I pay. With this sort of belief, I also pay Jerusalem, Jew, Muslim, and ancient Christian, like that. So, the religious harmony is very essential. There is real great potential, religion, all the major religious tradition to build peaceful world, happy world. So that's why number two commitment. And number three commitment, I am Tibetan. And most important, the 6 million, 6, 7 million Tibetan trust me. I have some responsibility. And with that, nowadays, among the Chinese also, great number of Buddhists, they also used to trust me. Therefore, my main concern regarding Tibet, the political, I already retired. And then Tibetan culture, our knowledge, which come from India. Now I notice, you see, the Buddhist knowledge which we kept over 1,000 years seems to be really complete and very deep. So now, these days, when I met Buddhist brothers, sisters from different Buddhist country, I say our knowledge, you see, seems quite useful when we discuss with them. Since, so I have many the good friends from Burma, from Thailand, and Sri Lanka, so on, Cambodia, Laos. You see, they are following Pali tradition. The wonderful Pali tradition is the basis of Buddha Dharma. Wonderful. But they, say, not much sort of pay attention for logic study, Sanskrit. So sometimes I jokingly telling some of my Buddhist brothers, sisters from these Buddhist country who only follow a Pali tradition. So sometimes I jokingly telling them, "You have no teeth. If the subject, some hard subject come, then just you have to swallow." Sanskrit teeth. Oh, Then analyze, analyze, analyze. So therefore, now Buddhist brothers, sisters in different parts of the world, I think should pay more attention about logical approach. That is important. Buddha himself, you see, expressed to us, I say, what I taught you, you should not sort of just accept with belief. No, you analyze, you study, analyze. Then if you find some, how to say, sound reasons, sound basis, then you accept. Buddha himself, you see, told us. དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། Very scientific way thinking. He emphasizes analyze. Analytical meditation is very important. So we Tibetan Buddhist tradition, so we really kept the 8th century Shanti Rakshita from Nalanda. He himself, great logician. His writing some logical text still we study. So these Tibetan knowledge I really found very, very helpful to preserve. And for that, Tibetan language is very useful because translation started in 8th century, mainly 8th century. Shanti Rakshita told Tibetan king, "Since you have your own language, so instead of study Sanskrit, you should translate all these texts." So now, gradually, over 300 volumes, all translated. Basic Vinaya, these mainly Pali. Then the Madhyamika or Pramanavarttika, Pramana, these mainly Sanskrit. So therefore, the Tibetan knowledge seems to be very important, useful. And then Tibet, usually see people say, roof of the world. So look, major river which cover from China up to Pakistan. Major river, their original source, Tibetan plateau. So now, within my lifetime, in my early period, some mountain around Lhasa, more snow. Then decade by decade, less, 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 less. So the environment now problem, global warming, very important. So we should pay more attention about global warming and ecology. So my commitment is try to preserve Tibetan ecology without much taking special care. Some Chinese leaders also, you see, paying more attention. Very good. So now, the text, Nagarjuna's writing. I'm thinking, you see, the Nagarjuna's main student, Arya Deva. in his writing. Some I cannot translate in English. བསོད་ནམས་མིན་པ་དང་པོར་ཟློག། བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ། དེ་ཤེས་དེ་ནི་མཁས་པ་ཡིན། 400་པའི་ནང་ལ་དེ་གསུངས་འདུག་བ། བྱས་ཙང་ཀ་དེ་དེ་རིང་དེ་ཞུ་ཡ་དེ་བསོད་ནམས་མིན་པ་དང་པོར་ཟློག་ཟེར་དེ་རེད། ཅིག་བསོད་ནམས་མ་ཡིན་པའི་ལས། མདོར་ན་མི་དགེ་བཅུ་དང་། མི་དགེ་བཅུའི་སྒང་ལ་ཨེ་ནི། མངོན་མཐོ་ཁྱད་པར་ཅན་སྒྲུབ་ཡག་གི་ཨེ་ནི། རྒྱུ་ལྔ་བྱས་བྱས། དྲུག་བྱས་བྱས་16། མངོན་མཐོ་སྒྲུབ་པའི་ཆོས་16། འོ་ད་དེ། མི་དགེ་བཅུ། ད་ང་ཚོ་ཡོངས་གྲགས་བྱས། དེའི་སྒང་ལ་ཡང་ཨེ་ནི། ཆང་མི་འཐུང་བ། དེ་ནས་ཅིག་ལོག་འཚོ་མི་བྱེད་ཡ། ཅིག་གཡོ་སྒྱུ་བྱས་ནས། ཅིག་ཨེ་ནི་ལྟོ་གོས་མཐུན་རྐྱེན་བསྒྲུབས་ནས་བྱས་ན་ཨེ་ནི་ཁོ་ལོག་འཚོ་ཆགས་ཀྱི་ཡོད་རེད། དེ་འདྲས་མེད་པ། ཨེ་ནི་ཅིག་རྣམ་པར་མི་འཚེ་བ། འབུ་སྲིན་ཚུན་ཆད་ལོག་ལ་ཅིག་འཚེ་བ་བྱེད་ཡ་རོ་དེ་འདྲས་མི་བྱེད་ཡ། དེ་ནས་གུས་པས་སྦྱིན་པ། ང་ཚོ་ཅིག་དེ་རིང་ཁ་སང་ད་དབུལ་ཕོངས་མང་པོ་ཞེ་པོ་ཅིག་འདུག་བ། སྐྱོ་པོ་ཞེ་པོ་དེ་འདྲས་སྙིང་རྗེ། ད་ཁོར་ཡུག་གི་གནས་སྟངས་དང་། ཨ་ནི་དཔལ་འབྱོར་གྱི་གནས་སྟངས་དང་། ད་དེ་རིང་ཁ་སང་ནད་ཡམས་ཀྱི་གནས་སྟངས་དེ་འདྲས་ཀྱི་ཐོག་ནས་ད་མི་སྐྱོ་པོ་ཅིག་གིས་ད་མུ་གེས་ཤི་ཡག་གི་ཉེན་ཁ་ཡོད་པ་དེ་འདྲས་མང་པོ་འདུག་བ། སོ་དེ་ཚོར་ཡང་ག་ཚོད་ཐུབ་ཐུབ་ཀྱི་ད་ཕ་གིར་རོགས་བྱས་ནས་གུས་པས་སྦྱིན་པ། དེ་ལ་སྦྱིན་པ་སྦྱིན་དུས་ཙ་ནས། ཅིག་དམན་པ་ལ་བལྟས་ནས། དེའི་དེ་བས་སྐྱོ་པོ་ཞིག་ལ་བལྟས་བྱས་མར་སྦྱིན་པ་མ་ཡིན་པ། དེ་དེ་ལས་བརྩེ་བ་བྱས་གུས་པ་བྱས་ནས་ཨེ་ནི་སྦྱིན་པ་སྦྱིན་ཡག། གུས་པས་སྦྱིན་པ། ཨེ་ནི་ཅིག་མི་ཉམ་ཐག་པ། ཨེ་ནི་རྒན་རྒོན། ད་ག་ནང་བཞིན་ཅིག་ཉམ་ཐག་པ་དེ་འདྲ་ལ་ཡ་ཨེ་ནི་མཆོད་འོས་མཆོད་པ། ཨེ་ནི་གཞན་ཡང་ཡོན་ཏན་ཅན། འོ་དེ་འདྲ་ལ་ཡ་སྤྱི་སེམས་ཡོད་བསྡད་པ་དེ་ཚོའི་གྲས་ལ་ཨེ་ནི་མཆོད་འོས་མཆོད་པ། དེ་ནས་ཀུན་ལ་སེམས་སྙོམས་པའི་བྱམས་པ་སྒོམ་པ། འོ་ད་འདི་16་དེ་མངོན་མཐོ་སྒྲུབ་པའི་ཆོས་16་ཟེར་ཡ་དེ། བསོད་ནམས་མིན་པ་དང་པོར་ཟློག་ཟེར་ཡ་དེ་ད་འདི་རེད། འདི་བྱས་ན་ཨེ་ནི། ང་ཚོ་ཚེ་ད་ག་རང་ཆ་བཞག་ནས་ད་ཨེ་ནི་ཅིག་མི་དགེ་བཅུ་འདི་སྒང་ལ་ཆོས་དྲུག་པོ་འདི་བསྣན་བྱས་མངོན་མཐོ་སྒྲུབ་པའི་ཆོས་16་འདི་ཉམས་ལེན་ཡག་པོ་བྱས་པ་ཡིན་ན་མི་ཚེ་ད་ག་རང་ཡིན་ནའི་སོ་སོ་ཚེ་རིང་བ། ཨེ་ནི་ལོངས་སྤྱོད་ཆེ་བ། ཨེ་ནི་གང་ལྟར་ག་ཚོད་རེད། མི་ཀུན་གྱིས་ཨེ་ནི་གྲོགས་པོ་བྱེད་ཡ། གྲོགས་པོ་ག་ཚོད་གྲོགས་པོ་ཆགས་ཡ། དགའ་མོས་བྱེད་ཡ། འོ་དེ་ཚོ་གྲས་ད་གསུང་གི་ཡོད་རེད། འོ་ད་འདི་མངོན་མཐོ་སྒྲུབ་པའི་ཆོས་16་ཟེར་ཡ། བསོད་ནམས་མིན་པ་དང་པོར་ཟློག་ཟེར་ཡ་ད་འདི་བྱས། You will also be ད་དེ་རོབ་ཙམ་ཞིག་ལབ་ན། བར་དུ་བདག་ནི་ཟློག་པར་བྱེད་ཟེར་ཡ་དེ་ཨེ་ནི་བདག་ཏུ་འཛིན་པ་དེ། ད་བདག་ཏུ་འཛིན་པ་ལ་རང་གཅེས་འཛིན་གྱི་འབྲེལ་བ་གཅིག་ཡོང་གི་འདུག་ག། ད་འདི་ཨེ་ནི། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བའི་བློ་ཡིས་མཐོང་གྱུར་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས་དབུ་མ་འཇུག་པའི་ནང་ལ་གསུངས་ཤག། འོ་ད་དེ་འདྲས་ཀྱི་ང་རང་ཚོའི་བློ་ལ་ཡ། དཔེར་ན་ང་རང་ཚང་མ་ལ། དཔེར་ན་ང་ཡི་ལུས། ང་ཡི་སེམས། བྱས་ནས་ད་དེ་ལུས་དང་སེམས་ཟེར་ང་ཚོ་དེ་ང་ཡི་ལུས་ཟེར་ནས་ལག་པ་འཇུ་ཡ་ཡོད་བསྡད་པ་བྱས། ང་ཡི་སེམས་ཟེར་ནས་གཅིག་པུ་གི་བདེ་སྡུག་གི་ཚོར་བ་དཔེ་རྣོན་པོ་ཅིག་ཡོད་བསྡད་པ་བྱས། དེ་ལུས་དང་སེམས་དེ་ངའི་རེད་ཟེར་གྱི་ཡོད་རེད་པ། འོ་ད་ང་དེ་ག་པར་འདུག་ག། ང་ཡི་ལུས་ང་ཡི་སེམས་ཟེར་ནས་ཞེ་པོ་ཞིག་ཨེ་ནི་ལུས་ངག་ཡིད་གསུམ་བདག་པོ་རྒྱག་མཁན་གྱི་ང་ཞིག་འདུག་ག། ང་དེ་ག་པར་འདུག་ག། རེད་ན། བྱས་ཙང་ཀ་ད་འདུག་ཕར་རྩད་གཅོད་བྱས་ཡོང་དུས་ཙ་ནས་ཨེ་ནི། ང་རང་ཚོ་ད་གང་ལྟར་དེ་རེད། ཤེས་རབ་སྙིང་པོའི་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གསུངས་ཡ་ད། ནམ་རྒྱུན་ང་རང་ཚོ་མང་ཆེ་གིས་སྔགས་ཀྱི་ཆོ་ག་འདྲ་འདོན་བསྡད་ཀྱི་ཡོད་རེད་པ། ཨོཾ་སྭ་བྷཱ་ཝ་ཤུདྡྷ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཟེར་ནས་གཉིས་བཤད་ཡོང་གི་འདུག་ག། ཨོཾ་ཟེར་དེ་ཨ་ཨུ་མ་གསུམ། ཨ་ཨུ་མ་གསུམ་འདུས་པའི་ཡི་གེ་བྱས་ཨོཾ་ཟེར་དེ། དེས་ལུས་ངག་ཡིད་གསུམ་དེ་མཚོན། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་རྙེད་མེད་བསྡད་པ་ཅིག་ཨོཾ་སྭ་བྷཱ་ཝ་ཤུདྡྷ། ཨོཾ་ཞེས་སྭ་བྷཱ་ཝ་ཤུདྡྷ་རང་བཞིན་མེད་པ། ད་དེ་ནས་ང་ཡི་ལོངས་སྤྱད་བྱའི་ལུས་ངག་ཡིད་གསུམ་གྱིས་མཚོན་པའི་ད་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་འདི་ཚང་མ་ལོ། ཨ་ནི་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། འདུག་ག་ང་རང་བཞིན་མེད་པ། ང་བཙལ་ན་རྙེད་མེད་དེ། ང་དེ་ངའི་ལུས་ངའི་སེམས་ཟེར་ནས་དེ་ལུས་དང་སེམས་ལ་ཕར་བརྟེན་བསྡད་མཁན་ཅིག་གིས་བརྟེན་སའི་ལུས་དང་སེམས་དེ་ཕར་བཙལ་ན་རྙེད་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག་བྱས་ཙང་ཀ་འོ་དེ་འདྲ་ཡིན་དུས། ང་ཚོ་ཆོ་ག་འདི་ནང་ལ་ཆོ་ག་འདི་འདྲའི་ནང་ལོགས་ལ་ཡོང་གི་འདུག་ག་རང་དང་ཚོགས་ཞིང་གི་ལྷ་དང་དེ་དག་ལས་གཞན་པའི་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པའི་ཕྱིར། ཨ་ནི་རྟག་ཆད་ལ་སོགས་པ་མཐའ་བཞི་དང་བྲལ་བ་བདག་མེད་པར་སྟོང་པ་ཉིད་དུ་གྱུར་ཟེར་ནས་གསུངས་བཞག་པ་ད་འདི་རེད། བྱས་ཙང་འོ་འདུག་བྱས་ནས་ད། ག་སོགས་རུ་བུ་གའི་ཨ་འཐས་ཀྱི་འཛིན་པ་དེ་སྟོང་ཉིད་བསྒོམས་ནས་འཛིན་པ་དེ་ཕར་ལྡོག་ཡག་བྱས། ཨ་འཐས་ཀྱི་འཛིན་པ་ཇི་ཙམ་ཆུང་རུ་ཕྱིན་པའི་ཚོད་ཀྱིས་ཨ་ནི་ཆགས་སྡང་གི་བློ་དེ་ཉུང་རུ་འགྲོ་ཡག་བྱས། དེ་རིང་ཁ་སང་quantum physics་བཤད་མཁན་ཚོའི་གྲས་ཀྱིས་དེ་བཤད་ཀྱི་འདུག་ག quantum physics་ཅིག་བུ་གའི་སློབ་སྦྱོང་ཅིག་ཚོར་བ་ཡོད་པ་ཞིག་ཡོང་དུས་ཙང་ནས་ཨ་ནི་འོ་བུ་གའི་ཨ་ནི་ཅིག་ཨ་འཐས་ཀྱི་འཛིན་པ་དེ་ཡུལ་བཟང་ངན། ད་དེའི་དེ་ལས་ཨ་འཐས་ཀྱི་འཛིན་པ་དེ་ཉུང་འགྲོ་གི་ཅེས་ཟེར་གྱི་འདུག་ག་ད་དེ་ང་ཚོ་གཞུང་ནང་ལ་སོང་ཡ་ད་ཏག་ཏག་ཆགས་བསྡད་ཡོད་རེད། ཚུལ་མིན་ཡིད་ཆགས་སྡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཨེ་ནི་བདེན་འཛིན་གྱི་སྤྲོས་པ་ལས་ཡོང་གི་ཡོད་པ་ཟེར་ད་དེ་གསུངས་བཞག་དེ་གསལ་པོ་ཞེ་དྲག་རེད་ཤག་དེ་ནི་གང་ལྟར་ནང་ཆོས་ཀྱི་ལྟ་གྲུབ་ཀྱི་སེམས་ཁམས་རིག་པ་དང་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་དེ་ཆོས་ཀྱི་ད་ཆོས་དང་འབྲེལ་ནས་ཆོས་ཀྱི་ལྟ་གྲུབ་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས་ཡང་ནང་པ་མིན་མཁན་གཅིག་གིས་དེ་བསམ་བློ་བཏང་ན་ཁོ་ཕན་ཐོགས་ཀྱི་རེད། འོ་དེ་འདྲ་ཅིག་རེད། བྱས་ནས་འོ་ད་དབུ་མ་རིན་ཆེན་ཕྲེང་བའི་སྒོ་དེ་མངོན་དུ་གྲུབ་པའི་ཆོས་16་ཟེར་ད་དེ་ང་ཚོ་ད་ད་ང་གཅིག་དང་གཉིས་མ་ཞུ་དགོས་ཡ་སྐད་མི་འདུག་ད་ག་འགྲིག་བྱས། འདི་ནི་ཆོས་རྣམས་གསུམ་དུ་བཤད། ཆོས་འདི་དམྱལ་བ་ཡི་དྭགས་དང་། དུད་འགྲོ་དག་ལས་རྣམ་གྲོལ་ཞིང་། ལྷ་དང་མི་ཡི་ནང་དག་ཏུ། འདོད་པའི་རྒྱལ་སྲིད་རྒྱས་པ་ཐོབ། བསམ་གཏན་ཚད་མེད་གཟུགས་མེད་ནི། ཚངས་སོགས་བདེ་བ་མྱོང་བར་བྱེད། དེ་ལྟར་མངོན་མཐོའི་ཆོས་འདི་དང་། དེ་ཡི་འབྲས་བུ་མདོར་བསྡུས་པའོ། ད་མངོན་དུ་གྲུབ་པའི་ཆོས། སྤྱིར་མི་དགེ་བཅུ། དེའི་སྒང་ལ་ཡང་ཨེ་ནི་ཆོས་དྲུག་ཏུ་བསྣན་ནས། མངོན་དུ་གྲུབ་པའི་ད་ཆོས་16་ཟེར་དེ་རེད། འོ་ད་དེ་ང་ཚོ་ཉིན་རེ་བཞིན་དུ་ཅིག་སྐྱ་སེར་ཕོ་མོ་ཆོས་ཡོད་མེད་ཁྱད་ཡོད་མ་རེད། ད་གང་ལྟར་སུ་ཡིན་ནའི་ཡ་རབས་བྱེད་དགོས་བྱུང་ན་ད་དེ་གལ་ཆེན་པོ་འདུག་ག་འོ་ཡ། ད་ག་ལེ་སོང་། ཆུ་ཚོད་ག་ལེ་སོང་། ད་ག་ཚོད་རང་འདི་ཆུ་ཚོད། ག་ག་ད་ག་ཚོད་ལེ་སོང་། ག་ག་རེ་ཟ། ཆུ་ཚོད་9་པ་ཟིན་འགྲོ་འདུག་སྐར་མ་10་འདུག་ 9་པ། ད་9་པ་ཟིན་རྒྱུ་རེད། ཆེན་ཏེ། I enjoy tea. You visualization and enjoy tea. According some, what's the ecologist, the global warming, decade by decade, increasing. So within next few decades, it may reach these rivers reduce, and the green land eventually become desert within next few decades. It's possible. Some scholars say that. So we should pay more attention about ecology. That's very important. Then, as my number one commitment for happier humanity, so we must build. You see, whenever we find disagreement, not touching weapon, think, reason, and mutual respect, and through dialogue. So I usually used to telling this 21st century should be century of dialogue. Whenever we have some disagreement, sit down and talk. Keep in your mind their interest and my interest and the mutual interest, mutually agreeable solution. Through that we try to find solution. So now weapon no use. So this world eventually should be demilitarized world. That's very important. So now, this first time, I'm hoping, you see, from time to time, we can meet through this way and talk. And eventually, we can arrange, you see, some sort of method to take questions. So, the physically now there's a distance, but with this kind of sort of the instrument, you see, we can discuss. Okay. So, now, goodbye or good night. See you again tomorrow. Thank you. Healthy, have a long life, and we will have friends and liked by others and so forth. And so there are these 16 factors are mentioned for higher and excellent or special, very special higher rebirth. So, you see, we can discuss. Okay. So, now, goodbye or good night. See you again tomorrow. Thank you.